ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ཡོ། འདི་ཚེས་པ་3་པ་ད་རླུང་རྟ་སྒྲེང་ཡས་རེད། ཕྱུ་པ་རོ་ཞིག་གྱོན་ཡོད་ར། ང་ཚོ་རླུང་རྟ་སྒྲེང་བསྡད་ཡོད་རེད། ད་ཡིན་ན་འགྲིག་གི། སེར་པོ་དམར་པོ་ཁྱད་པར་གང་ཡང་ཡོད་མ་རེད། དཀར་སེར་དམར་ལྗང་ག་རེ་ཡིན་ན་འགྲིག་གི། སྒོ་ཆེན། བསྟོད་པ་ཁྲ་ལོ་ཚོ། ཨ་ཁོ། ད་ངོ་ཤུ་པ་ཤུ་ཡས་དེ་དྲག་ཟེར་ད། ད་དེ་བར་དྲག་དྲག་རེད། ལོ་སི་དེ་ག་རེ་རེད། ཅར་པ་ནི་ག་རེ་རེད། ཅོ་པི་པ་ནི། ཅོ་པི་པ་ནི་ཨོ། ཅར་པ་ནི། ཅར་པ་ནི་མ་རེད། ཅ་པི་པ་ནི། ཅ་པི་པ་ནི་ལ་ད། ཅ་པི་པ་ནི། ཅ་པི་པ་ནི་དེ། ལོ་སི་ཏག་ཏག་བཟོས་སོང་ད། ཅ་པི་པ་ནི་མ་ད་ཁ་ཅག་ཅག་ཅ་པི་པ་ནི་མ་ད་ཁ་ཅག་ཅག་ལས། ད་མུ་རེ་ཁ་རེ་ཁ་བ་ནི། ཨོ་ང་ཚོ་ཕོ་གསར་ཡང་འདི་ག་ལ་དངོས་གནས་ལས། ད་དེ་ལ་རླུང་རྟ་སྒྲེང་བསྡད་པ་རེད། ཀེམ་ར་ཆུ་བ་ཏེ་སོ། ཨོ་ཁ་ལ་ཡིན། ཁ་དུ་ཀུ་པ། ཁ་དུ་ཀུ་པ་ལ་མ་སྟིང་ངེ་ལ་ཁ་ལ་ཡིན། ཅོ་པི་པ་ནི། ཅོ་པི་པ་ནི་ག་རེ། ཅོ་པི་པ་ནི་དོ། ཨ་ཡ། ཨ་བུ་མོ་ཟི་ཁ་ཅི་དེ། བཟོ་ཟིན་དེ། ཨ་ཁ་ཅི། ད་བཟོ་ཟིན་གི་དེ་བཟོ། རྫིག་པོ་ཞུ་ལ་ཡང་གཙང་དྲགས་རེད། ཨོ་ཡ། ག་ལེ་ག་ལེ་འགྲོ་རེད། ཚེམ་བུ་བཙན་ཐང་དེ་ཀམ་པི་ཊི་ཤན་བྲིས་འདུག་འགྲན་བསྡུར་རེད་འགྲན་བསྡུར། དེ་ཅིག་བྱས། ད་ག་ཨ་ནི། ཨ་ནི། ད་དེ་སུའི་ཚེམ་བུ་བཙན་རེད། སེར་པོ་དང་སྔོན་པོ། ཧ་ལས། ཙ་ཙ་ཙ་ཁོ་འགྲོ་སྟངས་ར་ཞིག་དེ་ཀྱོག་ཀྱོག་ར་ཞིག་ལྷ་བཟོས་ངན་པ་བཙེམ་གྱི་དང་ངོ་ནོ་ཁོ་རང་། བཟོ་བཙན་གྱི་ཊེ་ནིང་ལེན་ཟེར་ལྷ་བཟོས། ལྷ་བཟོ། ཚེ་སྔོན་མའི་སྐྱེ་བ་ཊེ་ནིང་ལེན་གྱི་རེད། ཁོ་དང་ས་རེད། བླ་མ་ལ་འབད་བརྩོན་ཞུ་ད་ཨུ་ཚུགས་ཞུ་ད་ད། དངོས་གནས་ནས། དེ། ད་ང་ཚོ་ཉིན་ཤས་ཨ་ཁུ་པད་མ་འོད་ཟེར་རེད་ཤི་ད། དེ་ལྟར། བཟོ་བཙེམ་སྟངས་དངོས་གནས་ཁོ་རང་། ཨ་ཁུ་ཉི་མ་ཕ་ཡུལ་ལ་བཟོ་བཙེམ་གྱི། ག་ཚོད་ག་ཚོད། དངོས་གནས་རེད། ལག་ཤེས་ལས་ལྟ་ན་ཡིན་པ་རོ་དེ་ཕལ་ཆེར། རེད། ཅོ་པི་བ་ནི་ལ་ད། ཅོ་པི་བ་ནི་དེ་ག་ལེ་ཁ་སི་ད། བ་ནི་ཁྲི་ལེ། ཙ་ཙ་ཙ། ཡ་ཡ། ཨ་ནི། ཕོ་གསར་ཕོ་གསར་གྱི་ད་ལ་ང་རེད། ཨོ་ལ་སོ་སོ། སོ་སོ་སོ་སོ། དེ་ད་ཡག་པོ། འདི་ཡག་པོ་བྱས། དེ་ཡག་པོ། ད་ཅི་དེ་ད། ད་ཅི་དེ་ད་གད་མོ་བཙོང་སོང་ར། ལ་ཡིན། དེ་ཚོ་མ་ན་ཡག་པོ་རེད་སོང་ད། ཉ་ད་ཤུ་དུ་བསྟན་ད་ད་ཅིག་དང་ཤུ་དེ་ངེད་ལ་ཟགས་ད་དངོས་གནས་ཟག་འགྲོ་ཟག་རེ་བྱས། ཡ་ད་མི་གཉིས་ཁྱེད་ར་ཡིན་ད། མི་གཉིས་ཁྱེད་ར་ཡིན་ད། ད་སྐྱ་ཡི་རེད། བླ་མ་ཁོ་གཉིས་སྐྱ་ཡི་རེད། ལ་ཤ་ཤ་ཤ་ཁོ་རང་སྐྱ་ཡི་རེད། པན་ཐི་ལེ་ཤ་ཤ། ཁྱེར་ཁྱེར། ཁྱེར་རེད་ཁྱེར་རེད། ཅ་པི་བ་ནི་ལ་ཁྱེར་རེད། ད་ཇོ། བླ་མ་ཉིད་ཡིན་ད། ཤུགས་ཆེ་ར་ར་ཕྱིན་མ་འདུག་དེ་འབའ་ལྕགས་ཕྱིན་མ་ད། ལྕགས་ཐུག་རེད། ལྕགས་ཐུག་རེད། ལྕགས་ཐུག་རེད་རེད། ཨ་བ། ཨ་བ་ལེ། ཡིན་ཡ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 ིན་ད་ཡིན་ད། ད་ཨ་རོ་ཡ་ཤི་ཏེ་ཤི་ཏེ། ཡི་གེ་ལེ་ག་ལེ། སྒོ་རྒྱག་འོང་ད་བས། ཁོ་ག་རེ་ལས་ཀ་བཟོ་གི། འདི་ཤེས་པ་དང་། ཚུར་ལས་ལ་ལས་ལ་ཅི་ཚུར་ལས་ལ། ག་ལེ་རེད་ངའི་ནང་ལ་ཁྱེད་ངའི་ཉི་མ་ཚ་ཚ། ཁྱོད་ཚ་ཚ་ཁོ་ཚུར་ལས། ཚ་ཚ་ལས། དང་པོ་ལས། འདི་ངའི་དང་རེད། འདི་འགོ་པ་པ་འདི་རེད་དང་པ་འདི་རེད། ཨ་ནི་པ་ཀྱུང་ཀྱུང་གོ་ཉུང་ཉུང་། འདི་ཚོ་ཏྲའི་རི་ཆེ་ཆེ་ཁྱོད་ཀྱིས་མ། གཏམ་ཆེ་དང་མི་ཤ་མོ་ར། བླ་མ་ང་ཅིག་ཅིག་ཀྱང་། ཨ་ལ་དེ་ནི་དེ་ནི། བླ་མ་ང་ཅིག་ཨ་ཙི་བླ་མ་ཁོ་ནི་རྒྱལ་པོ་ཡིན་ཟེར། The photo session. Photo session. Photo session. Photo session. ད་རིང་ཚེས་པ་3་པ་གི་ཁ་ལག་ཁ་ལག་ཁ་ལག་ཞལ་ལག་ཞལ་ལག་ཕག་ཤ་ཕག་ཤ་ཕག་ཤ། ཅི་ལི་ཊང་ཙི། ནི་ཤི་མི་དང་ཤི་མི་མ་རེད་ག་ལེ་རེད་ཨིས། འདི་མ་རེད། ཤིམ་ལ་མིར་ཆི། ཤིམ་ལ་མིར་ཆི་དང་ནི་ཤ། རྒྱུ་མ་རྒྱུ་མ་རྒྱུ་མ་རྒྱུ་མ། ཨ་ནི་དེ། ཤུ་དེ་ཟེར་དེ་ད་དེ་ཟེར། ངས་བའི་ཙི་ཤེས་འདི། Ooh, nice.